2024 སྤྱི་ཟླ་7པའི་ཚེས་17ཉིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཀླད་རྩ་འགག་པའི་གནས་ཚུལ་ཞིག་བྱུང་ཡོད་པ་དང། ནད་གཞི་དེ་འདྲ་ཞིག་ཕོག་དགོས་པའི་གནད་དོན་ནི། ཁོ་པས་གྲངས་ཉུང་མི་རིགས་ཀྱི་རིག་གཞུང་རྩ་མེད་བཟོས་པ་དང། འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་ནས་མི་མང་པོའི་ཚེ་སྲོག་འཕྲོག་པ། འཛམ་གླིང་ནང་ནད་ངན་ཁྱབ་གདལ་དུ་བཏང་བ། ཁོར་ཡུག་ལ་གཏོར་བཤིག་བཏང་བ་སོགས་ལས་ངན་སྣ་མང་བྱས་པའི་རྐྱེན་གྱིས། ད་ཆ་རྒྱ་ནག་ནང་ཆར་ཆུ་ཚད་མེད་དུ་བབས་པ་དང། ས་འགུལ་བ། ཆུ་ལོག་རྒྱུག་པ། རི་ཉིལ་བ། མེ་འབར་བ་སོགས་ཀྱིས་ད་ཆ་རྒྱ་ནག་གི་དཔལ་འབྱོར་ལ་ཉམས་རྒུད་ཕྱིན་ནས། ལས་བྱེད་ཀྱི་གླ་ཕོགས་དུས་ཐོག་ཏུ་སྤྲོད་མི་ཐུབ་པ། རྒན་གསོ་ཁང་སོགས་ཀྱི་རྒན་ཕོགས་སྤྲོད་མི་ཐུབ་པ། བཟོ་གྲྭ་མི་ཉུང་བ་ཞིག་རྐུབ་རྡིབ་པ། སློབ་ཐོན་སློབ་མ་ལ་དུས་ཐོག་ཏུ་ལས་ཀ་སྤྲོད་མི་ཐུབ་པ། གཞུང་གི་དངུལ་ཁང་ནང་དུ་དངུལ་མེད་པ། སྒེར་གྱི་དངུལ་བཅོལ་བྱས་པ་དངུལ་ཕྱིར་སྤྲོད་མི་ཐུབ་པ། མ་ཟད་དེ་ལས་ཀྱང་གལ་གནད་ཆེ་བ། ཨ་རི་ཕྱོགས་ཀྱིས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་བྱས་ནས་ཁྲིམས་ཡིག་གཏན་འབེབས་བྱས་པ་སོགས། རྒྱ་ནག་གཞུང་གི་དབང་འཛིན་པ་དག་ཁོང་ཁྲོ་ལངས་ཤིང་རབ་ཏུ་སྐྲག་སྟེ། སྡུག་སྐད་ཤོར་ནས་མཐའ་མ་ཞི་ཅིན་ཕིང་ལ་གཟའ་ཕོག་པའི་གནས་ཚུལ་དེ་བྱུང་བ་རེད། ཕྱོགས་མཚུངས་བཙན་བྱོལ་ནང་དུ་རང་བཙན་ཁ་ལ་འཁྱེར་བའི་མི་ངན་རེ་ཟུང་ཡང་ནད་གཞི་དེ་འདྲ་ཞིག་ཕོག་ཡོད་པའི་གནས་ཚུལ་འདུག།